བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཁྱེད་རྣམ་པའི་སྙན་ལམ་གཟིགས་བཞིན་པ་དེ། སྤུ་གུ་བུ་ཕྲུག་རྣམ་པ་གུང་སེང་དང་སྟབས་བསྟུན་གྱིས་བརྙན་ཐུང་ཚིག་པ་རྙིང་པ་ཞིག་རྣམ་པ་ལྷན་རྒྱས་སྤྱན་ལམ་དུ་ཕྱོགས་སྒྲིག་བྱས་ཡོད། སོང་ཙང་ང་ཚོ་སྤྱིར་བཏང་གི་ད་ཕྱི་རྒྱལ་ལུང་པ་ཟེར་ཡ་དེ་ཚོ་སྐད་གྲགས་འདྲ་བོ་ཆེན་པོ་བྱས། དེ་ག་ནང་བཞིན་གྱི་ཡུལ་ལྗོངས་མཛེས་པ། ས་ཆ་ཁམས་གཙང་བ། དེ་ནི་མཛེས་ཤིང་ལྟ་ན་སྡུག་པ། དེ་འདྲའི་ཡོད་པ་ཡིན་དུས། དེ་ནི་ང་ཚོ་རྒྱ་བོད་འབྲོག་གསུམ་ཟེར་ན་མི་འདུག་བོད་མི་སྐྱབས་བཅོལ་བ་མང་པོ་ཅིག་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ། དེ་ནི་ཆེ་འགྲོ་ཐུབ་ཡག་གི་འབད་འབུངས་བྱས་བྱས་མང་པོ་ཅིག་ད་ཕེབས་ཀྱི་ཡོད་རེད་ལ་ཡ། ཕྱི་རྒྱལ་ཁག་ལ་མི་འབོར་ཧ་ཅང་གི་མང་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ཕྱི་རྒྱལ་ཁག་ལ་སོང་ཚར་དུས་རྗེས་ལ་ཡ་དེ་ནི་ཕྱི་རྒྱལ་མི་གི་བསམ་མནོ་གི་ཐོག་ལ་ཡིན་ན་རེད། ཕྱི་དཔལ་ཡོན་གྱི་ཐོག་ལ་ཡིན་ན་རེད། ནང་ཤེས་ཡོན་གྱི་ཐོག་ལ་ཡིན་ན་རེད། བསམ་མནོ་དང་ཆུ་ཚད་གང་གི་ཐོག་ལ་ཡ་དེ་ང་ཚོ་མི་རབས་དེ་རྗེས་ཟིན་གྱི་མེད་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་མ་འོངས་པ་ལ་ཡ་ད་མི་རབས་གསར་པ་དེ་དག་གི་དེ་ནི་ལ་ཡ་དེ་ནི་ཤེས་ཡོན་གྱི་ཡིན་ན་རེད། ཆ་རྐྱེན་ཡིན་ན་རེད། མཐུན་རྐྱེན་ཡིན་ན་རེད། གོ་སྐབས་ཡིན་ན་རེད། ཆབ་སྲིད་ཚང་བ་ཅིག་བྱུང་གི་ཡོད་དུས། དེ་དག་ཕ་མ་རྣམ་པས་གོ་སྐབས་དེ་དམ་འཛིན་བྱེད་ཀྱི་མ་ཤོར་བ་བྱས་ནས་དེ་ནི་ངོས་འཛིན་བྱེད་དགོས་ཡ་དེ་རང་རང་འདྲ་བོ་ཡིན་ན་གནད་དོན་གལ་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེའི་མཉམ་དུ་ལ་ཡ་ད་སྤུ་གུ་བུ་ཕྲུག་རྣམ་པ་ལ་ཡ་ཆེ་བོད་མི་རིགས་ཀྱི་རིག་གཞུང་ཆོས་སྐད་ཡི་གེ་ཟེར་ཡ་ཅིག་ཡོད་རེད་བ། དེ་གི་ཐོག་ལ་ཡ་དེ་དང་རྣམ་པ་ཀུན་ཏུ་ལ་ཡ་དེ་ནི་ཕ་མ་རྣམ་པས་ལྷོད་གཡེང་མེད་པའི་ཐོག་ནས་དེ་ནི་ཁྱེད་ལམ་སྟོན་ཡིན་ན་རེད། བཀའ་སློབ་ཡིན་ན་རེད། གང་ལྟར་ཀྱང་དེ་དང་རྣམ་པ་ཀུན་ཏུ་ལ་ཡ་དེ་ནི་དམ་འཛིན་བྱས་ནས་འགན་འཁུར་དགོས་ཡ་དེ་ཕ་མ་རྣམ་པའི་ལས་འགན་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། རྩ་བའི་བོད་མི་རིགས་ད་ཕྱི་རྒྱལ་སྐྱབས་བཅོལ་བའི་སྤྱི་ཚོགས་ར་བ་དེ་ཆུང་ཆུང་ཅིག་རེད། དེ་ནི་དེའི་ཆུང་ཆུང་དེ་གི་ནང་ལ་ཡ་བོད་མི་རིགས་ལ་ཕན་པའི་དེ་ནི་ལས་དོན་ཆེ་འབྲིང་ཆུང་གསུམ་མང་པོ་ཅིག་ཡོད་བསྡད་པ་རེད། དེ་འབུར་དུ་ཐོན་པ་ཅིག་རང་རང་གི་ལས་དོན་ཅིག་སྒྲུབ་མ་ཐུབ་པ་ཡིན་ན་ཡང་། དེ་ནི་བོད་མི་རིགས་ཀྱི་གཅིག་སྒྲིལ་ལ་དང་འཆམ་མཐུན་དང་ལས་དོན་ལ་གནོད་པའི་གི་དེ་ནི་གཏམ་བཤད་རིགས་འདྲ་མི་འདྲ་དང་དེ་ནི་དེ་གཏོར་བཤིག་གཏོང་ཡག་གི་ལས་གཞི་མང་པོ་ཅིག་མ་བརྩམས་ན་དེ་ནི་ཆེས་ཡག་ག་ཅིག་བྱུང་བ་དེ་ཁོ་དངོས་ཡོད་གནས་སྟངས་ཀྱི་མཐུན་པ་ཅིག་རེད། དེ་ནི་མི་མང་པོ་ཅིག་གིས་དྲང་པོ་བདེན་པ་གི་ཐོག་ནས་དེ་ནི་ཆེས་མི་རིགས་ཀྱི་འགན་འཁུར་བྱས་བྱས་དེ་ནི་ཞི་བའི་ཅིག་འབུར་དུ་ཐོན་པ་ལས་མ་ཐུབ་པ་ཡིན་ན་ཡང་དེ་ནི་སྤྱི་ཚོགས་ནང་ལ་གཏོར་བཤིག་གི་ལས་འགུལ་མ་སྤེལ་བ་དེ་དག་མི་སྣ་རྣམ་པ་དེ་དག་དེ་ནི་རང་རང་བོད་མི་ཅིག་ཡིན་པ་དང་བོད་མི་ཅིག་གི་སྐྱབས་བཅོལ་བའི་འགན་ཅིག་འཁུར་གི་ཡོད་པ་ཅིག་ལ་རང་རང་གིས་ངོས་འཛིན་བྱེད་ཀྱི་ཡོད། དེའི་ཞོར་དུ་ལ་ཡ་བཀའ་མོལ་ཁ་ཤས་ཅིག་ཞུས་ཡོད། དེ་དག་དོན་འགྲེལ་ཡོད་པ་ཡིན་ན་ཐུགས་རྗེ་ཆེ་ཞུ་བའི་ཐོག་ནས་དེ་ནི་ཐུགས་མཉེས་པའི་ངང་ནས་གསན་རོགས་གནང་ཞེས་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ལྟ་ར། Mettez-vous ici.